ཁ་ལི་ཧྥོ་ནི་ཡ་རུ་བདུན་ཕྲག་སྔོན་མར་མེ་མདའ་བརྒྱབ་མཁན་ཞིག་གིས་ལོ་9་སོན་པའི་བུ་གཅིག་གཙོས་པའི་མི་བཞི་བསད་ཡོད་པ་ནི། ཨ་མི་རི་ཀའི་ནང་མེ་མདའི་དྲག་སྤྱོད་ཀྱི་དོན་རྐྱེན་གསར་པ་གྲས་ཆགས་ཡོད། གཟའ་ཕུར་བུའི་ཉིན་སྲིད་འཛིན་ཇོ་བྷའི་ཌེན་གྱིས། Gun violence in this country is an མེ་མདའི་དྲག་སྤྱོད་ནི་རྒྱལ་ཁབ་ཀྱི་ནད་ཡམས་ལྟ་བུ་རེད་གསུངས་པ་དང་། ཨང་གྲངས་མེད་པ་ནང་ནས་སྒྲིག་བཟོ་བྱེད་རྒྱུ་ཡོད་པ་མེ་མདའ་གོ་སི་ཊི་གན་ཟེར་བ་ཚད་བཀག་བཟོས་པ་གཙོས་པའི་ཐག་གཅོད་གསར་པ་ཁག་ཅིག་ཡོད་པའི་བཀའ་རྒྱ་བཏང་ཡོད་པ་རེད། ཁྲིམས་འགལ་ཉེས་ཅན་པ་དང་འཇིགས་སྐུལ་རིང་ལུགས་པ་སུ་ཡིན་ན་མེ་མདའ་ཆ་ཤས་ཀྱི་ཅ་ལག་དེ་ཉོས་ནས་སྐར་མ་30འི་ནང་ཚུད་ལ་མཚོན་ཆ་དེ་སྒྲིག་ཐུབ་ཀྱི་ཡོད། ངས་ཅ་ལག་དེ་མེ་མདའི་སྟངས་འཛིན་གྱི་ཁྲིམས་ལྟར་མཚོན་ཆར་བརྩི་འདོད་ཡོད་ཅེས་གསུངས་ཡོད། སྒྲིག་གཞི་གཉིས་པ་ནི་མེ་མདའ་དམིགས་ཚད་བཟུང་བ་ལྟར་འཕེན་རྒྱུར་མཁོ་བ་བརྟན་པོ་བཟོ་བའི་ཆ་ཤས་ཉོ་ཚོང་ལ་ཚོད་འཛིན་བྱེད་རྒྱུ་ཡིན་པ་དང་། ཅ་ལག་དེ་ཟླ་བ་སྔོན་མར་ཁོ་ལོ་ར་ཌོ་རུ་མེ་མདའི་དྲག་སྤྱོད་ལ་བརྟེན་མི་10་བསད་པའི་སྐབས་སུ་བེད་སྤྱོད་བཏང་ཡོད་པ་རེད། སྐུ་ཞབས་ཊམ་འཛིན་སྐྱོང་གི་སྐབས་སུ་མེ་མདའ་ནས་མདེའུ་གཞུ་རྒྱུའི་མགྱོགས་ཚད་མཐོ་རུ་གཏོང་བའི་ཅ་ལག་དེ་བཀའ་རྒྱ་བཏང་སྟེ་བཀག་སྡོམ་བྱས་ཡོད། ཉེ་ཆར་དམངས་གཙོ་ཚོགས་པ་གྲངས་མང་ཆགས་པར་གྲོས་ཚོགས་འོག་མར་མེ་མདའ་ཉོ་མཁན་གྱི་རྒྱབ་ལྗོངས་ཞིབ་འཇུག་བྱེད་སྐབས་སྐྱོན་ཆ་དང་འཐུས་ཤོར་ཕྱིན་པ་རྣམས་མེད་པ་བཟོ་རྒྱུའི་ཁྲིམས་འཆར་ལ་མོས་མཐུན་བྱུང་ཡོད་ཀྱང་། གྲོས་ཚོགས་གོང་མའི་ནང་སྤྱི་མཐུན་ཚོགས་པའི་ཕྱོགས་ནས་རྒྱབ་སྐྱོར་ཆེན་པོ་ཐོབ་མེད་པ་རེད། What I'm not attracted to is something སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་དབར་མེ་མདའི་དྲག་སྤྱོད་ཀྱི་དཀའ་ངལ་སེལ་ཕྱོགས་ལ་ལྟ་གྲུབ་ཀྱི་ཁྱད་པར་གཏིང་ཟབ་པོ་ཡོད་རེད་ཅེས་གསུངས་ཡོད། ཕྱི་ལོ་1994་ལོར་དབུས་གཞུང་གིས་མེ་མདའ་བཀག་སྡོམ་ཞེས་པ་ཁྲིམས་ལག་བསྟར་བྱས་པ་ནས། 2004་ལོར་ཁྲིམས་དེ་ནུས་མེད་ཆགས་པ་ནས་བཟུང་མེ་མདའ་སྟངས་འཛིན་གྱི་ཁྲིམས་བཟོ་མ་ཐུབ་པའི་རྒྱུ་མཚན་ནི། སྤྱི་མཐུན་ཚོགས་པ་དང་དབང་ཤུགས་ཆེ་བའི་མེ་མདའི་སྐོར་ཞུ་གཏུག་བྱེད་མཁན་གྱི་ཚོང་ལས་ཁང་རྣམས་ཀྱིས་དགག་པ་རྒྱག་གི་ཡོད་པར་ཐུག་ཡོད། There is a large and diffuse group that says, yeah, we'd like to see guns. ཚོགས་ཁག་ཆེན་པོ་ཁག་ཅིག་གིས་མེ་མདའ་སྟངས་འཛིན་བྱེད་འདོད་ཡོད་པ་དང་། དེ་གནད་དོན་གཅིག་ལ་བརྩི་གི་མེད། ཡང་ཚོགས་ཁག་གཞན་ཞིག་གིས་མེ་མདའ་སྟངས་འཛིན་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ཁོང་ཚོ་ལ་དེ་ནི་གནད་དོན་རྐྱང་པ་ཆགས་བསྡད་ཡོད། ཁོང་ཚོས་མེ་མདའ་ཚོད་འཛིན་དམ་པོ་བྱེད་མཁན་གྱི་ཆབ་སྲིད་པ་ལ་འོས་ཤོག་བླུག་གི་མེད། ཚོགས་ཁག་གཉིས་དབར་ལ་འདས་པར་ཁྱད་པར་ཆེན་པོ་ཡོད། འོན་ཀྱང་ཉེ་བའི་ལོ་ཤས་རིང་ཚོགས་ཁག་གཉིས་ཀྱི་ཁྱད་པར་དེ་ཉུང་དུ་ཕྱིན་པ་དྲན་གྱི་ཡོད་ཅེས་བརྗོད་ཡོད། མེ་མདའ་ཚོད་འཛིན་གྱི་ཚོགས་པ་ཞིག་ལ་སློབ་སྟོན་གནང་མཁན་ཌེ་ཝིད་ཆིབ་མན་སྲིད་འཛིན་བྷའི་ཌེན་གྱི་དབུས་གཞུང་གི་ཆང་རག་དང་ཉེས་རྡུང་མཚོན་ཆ་དང་འགས་གཏོར་རིགས་ལ་འགན་ཡོད་པའི་ལས་ཁུངས་ཀྱི་འགན་འཛིན་ལ་བསྐོ་བཞག་གནང་ཡོད་པ་དང་། ལས་ཁུངས་དེ་མེ་མདའ་སྟངས་འཛིན་ལ་འགན་གཙོ་བོ་འཁུར་མཁན་ཞིག་ཆགས་ཡོད། བཀའ་རྒྱ་གནང་པ་དེ་རྩ་ཁྲིམས་བསྐྱར་བཅོས་ཨང་གཉིས་པར་འགལ་ཟླ་ཆགས་ཀྱི་མེད་པ་སྲིད་འཛིན་གྱིས། From the very beginning, you couldn't own any weapon you wanted to own. འགོ་བཙུགས་དུས་ནས་ཁྱེད་རང་གིས་ཉར་འདོད་ཡོད་པ་ལྟར་མཚོན་ཆ་ཉར་ཐུབ་ཀྱི་མེད། འགོ་བཙུགས་དུས་ནས་རྩ་ཁྲིམས་བསྐྱར་བཅོས་ཨང་གཉིས་པ་གནས་ཡོད། དེ་དུས་ནས་མི་ཁག་ཅིག་གིས་མཚོན་ཆ་ཉར་ཆོག་གི་མེད། དེར་བརྟེན་ང་ཚོས་འོས་སྦྱོར་བྱས་པ་དེ་རྩ་ཁྲིམས་དང་འགལ་ཟླ་ཆགས་ཡོད་རེད་ཟེར་བ་ནི་བསམ་ཚུལ་ཁྱད་མཚར་ཞིག་རེད་ཅེས་གསུངས་འདུག་སྲིད་འཛིན་བྷའི་ཌེན་གྱིས་རང་ཉིད་ཀྱི་ཁྲིམས་འཛིན་སྤྱི་ཁྱབ་མེ་རིག་གྷར་ལེནཌ་ལ་མངའ་སྡེ་ཁག་གི་ཁྲིམས་ཁང་གིས་རང་ཉིད་ཡང་ན་གཞན་ལ་གནོད་འཚེ་བཟོ་བའི་ཉེན་ཁ་ཡོད་པའི་མི་རྣམས་ལ་འཕྲལ་སེལ་རིང་མཚོན་ཆ་འཁྱེར་མི་ཆོག་པ་བཀའ་བཏང་མཁན་གྱི་མངའ་སྡེ་རྣམས་ལ་ཉེན་བརྡའི་དར་ཆ་དམར་པོ་ཁྲིམས་ཀྱི་གྲོས་འཆར་བཏོན་དགོས་པ་གསུངས་ཡོད། ཁྲིམས་འཛིན་ལྷན་ཁང་གིས་མཚོན་ཆ་ནག་ཚོང་སྐོར་ཞིབ་འཇུག་འགོ་འཛུགས་རྒྱུ་ཡིན་པ་དང་། འཚེ་བ་མེད་པ་བཟོ་རྒྱུའི་ཐབས་ཇུས་དང་དེའི་ཆེད་དུ་སྤྱི་ཚོགས་ལ་འབྲེལ་ལམ་བཟོ་རྒྱུར་ཨ་རིའི་ཌོ་ལར་ཐེར་འབུམ་1་ཟུར་དུ་བཞག་རྒྱུ་རེད་འདུག